མི་གི་འདེམས་རྒྱུ་བཟོས་ཡོང་ཏོག་གི་འབུ་རི་དེ་དོ་ང་ཚོ་མཐོ་སྒང་སྨི་5000་དང་4000་བར་ལ་སྐྱེས་བསྡད་ཏོག་གི། མཐོ་སྒང་གི་དབྱར་རྩྭ་དགུན་འབུ་གཉིས། ཅིག་དཀར་ནག་གི་དབྱེ་བ་དང་ཐལ་ནག་གི་མདུད་པ་རུ་འཁྲུལ་མ་ཐུབ་ན་ང་ཆེན་ཧེ་འདི་ཚེ། འོ་ཀ། ཅིག་རྒྱལ་ཁབ་ཁྲིམས་ལ་འགལ་སོང་ན་ཡང་འགྱོད་པ་སྤུ་ཙམ་མེད་ཟེར་གྱི་དེ་ཡིན། ལྷག་པར་རྐྱེན་གྱིས། དེ་ལ་དཀར་ནག་གི་དབྱེ་བ་དང་ཐལ་ནག་གི་མདུད་པ་རུ་འཁྲུལ་མ་ཐུབ་ན། མུ་མཐུད་ནས། འོ་ཀ་ལེ་རེད། རྒྱལ་ས་པེ་ཅིང་ལ་ཡིན་ན་ཡང་ང་འགྲོ་རྒྱུ་ཡིན་ཟེར་གྱི་དེ་ཡིན་ཨ། འོ་ཀ་དེ་ཙེ་རེད། ལྷག་པར་རྐྱེན་གྱིས་ད་རེས་ང་གི་དྲ་དཔོན་ཆེན་པོ། མང་པོ་བཅས་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ། དེ་ནི་དྲ་དཔོན་རེ་རེ་ཁ་ཆེ་གཉིས་ལྟ་ཐུབ་ས་མ་རེད། ཁྱེད་རྣམ་པ་བཀའ་དྲིན་ཆེ། ལྷག་པར་རྐྱེན་གྱིས་རྒྱ་སྐད་ཀྱི་ལམ་ཁ་ནས། མི་བཟོས་ཀྱི་འབུ་རིགས་ཐམས་ཅད་དང་མཐོ་སྒང་གི་དབྱར་རྩྭ་དགུན་འབུ་ལ་སྐད་ཆ་བཤད་འདུག་མི་ཐམས་ཅད་དངོས་ཡོད་གནས་ཚུལ་གྱི་བཀའ་དྲིན་ཆེ། མ་ཚད་པ་ཁེ་ང་གི་དྲ་དཔོན་ཆེན་པོ། ལི་ཐང་ཚུལ་ཁྲིམས་ཟེར་རྒྱུ་དེ་གི་མི་དེ་ལ། ལྷག་པར་རྐྱེན་གྱིས་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། ཡིན་ན་ཡང་ང་གི་ཁྱོད་ལ་ཡོང་རྒྱུ་ཁར་དེའི་ཐད་ནས་སྐད་ཆ་ཁ་ཤས་རེ་དྲི་འདོད་ཤི་ད། སྐད་ཆ་དེ་ག་རེ་ཡིན་ཟེར་ན། ད་ཁྱོད་ཀྱི་མི་གི་འདེམས་རྒྱུར་བཟོས་ཡོང་ཏོག་གི་འབུ་རིགས་ཐམས་ཅད་ལ་དགག་པ་མང་པོ་རྒྱག་ཤི་ད། དེའི་ཐད་ནས་བཀའ་དྲིན་ཆེ། ཡིན་ན་ཡང་། མི་གི་འདེམས་རྒྱུར་བཟོས་ཡོང་ཏོག་གི་ད་ལྟ་འབུ་རིགས་དེ་འགལ་ལ་ལས་ཡོང་ཏོག་རེད་སོ། བོད་ལྗོངས་ཀྱི་སྐད་ལ་བཤད་ན། ང་ཚོ་མཚོ་སྔོན་གྱི་སྐད་ལ་བཤད་ན་རྒྱལ་ལ་ལས་ཡོང་ཏོག་རེད་སོ། 用普通话说的话，就是人工虫草是不是用塑料做的？上次你出了几个视频，然后就是感觉那里面像个塑料似的，那样的话就对我们的野生虫草只有坏事，没有好处。 ང་གི་ལྟ་བ་ཅིག་ཡིན་ན། རྒྱུ་མཚན་ག་འདྲ་ཅིག་རེད་ཟེར་ན། འོ་ཀ། ང་ཚོ་གི་མཐོ་སྒང་གི་དབྱར་རྩྭ་དགུན་འབུ་དེ་དང་། མི་གི་འདེམས་རྒྱུར་བཟོས་ཡོང་ཏོག་གི་འབུ་རིགས་ཐམས་ཅད་ཁྱི་མ་ཡིན་ཁ་ཧ་མི་འོ་རེད། དེ་འདྲ་ཅིག་གི་མི་གི་འདེམས་རྒྱུར་བཟོས་ཡོད་ལེ་རེད། དངོས་ཡོད་གནས་ཚུལ་གི། ཡིན་ན་ཡང་ལི་ཐང་ཚུལ་ཁྲིམས་ཁོང་རང་ཉིད་ཀྱིས་ད་ག་འདྲ་ཅིག་བཟོས་ཡོད་རེད་ཟེར་ན། སྤྲི་གི་ནན་ཁྲི་མ་སྤྲི་གི་ནན་ཁྲི་མ་ཟེར་དེ་ནི། འོ་ཁ་ལེ་རེད་ཀི། འགལ་ལ་ལས་ཡོང་ཏོག་ད་རྒྱ་གི་ཟེར་ན་ཏེའོ་ཁོ་དེ་འདྲ་ཅིག་གི། དབྱར་རྩྭ་དགུན་འབུ་ཅིག་ཚུར་ཁོ་དེ་ནི་དེ་མི་གི་འདེམས་རྒྱུ་བཟོས་ཡོང་ཏོག་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཤི་ད་ལེ། དེའི་ཐད་ནས། ང་ལ་ལྟ་བ་མ་མཐུན་པ་ཅིག་གདའ། ཁྱོད་ནི་དྲ་དཔོན་ཆེན་པོ་ཅིག་རེད། ཁྱོད་དགོངས་པ་གཏན་ནས་མ་ཚོམ། ཡིན་ན་ཡང་ང་དངོས་ཡོད་གནས་ཚུལ་གི་རང་མི་རིགས་ཀྱི་དོན་ན་སེམས་ནང་གི་སྐད་ཆ་ཅིག་དེ་འདྲ་ཅིག་ཤོད་དེ། སྤྱིར་བཏང་གི་ཡིན་ན་ཁྱོད་ཀྱི་གློག་བརྙན་དུམ་ཅིག་མི་མགོ་ཁྲི་བརྒྱ་རུ་ཉིས་བརྒྱ་བར་ལ་ལྟ་ཤི་ད་ཟེར་ནས་ཁྱོད་རང་ཉིད་ཀྱིས་བཤད་བསྡད་པ་ཅིག་རེད། དེ་ཡིན་ན། དངོས་ཡོད་གནས་ཚུལ་གྱི་མི་རིགས་གཞན་པ་གི་ཡང་མང་པོ་ཅིག་བལྟ་འདུག་ཁོ་རེད། དེ་བོད་ཀྱི་བརྒྱུད་རིམ་ཁྲོད་ནས་ཁྱོད་ཀྱིས་མི་གི་འདེམས་རྒྱུ་བཟོས་ཡོང་ཏོག་གི་འབུ་རིགས་ཐམས་ཅད་ལ་ཨ་རེ་འོ་ལེ་རེད། མཐོ་སྒང་གི་དབྱར་རྩྭ་དགུན་འབུ་དེ་ལ་ཨ་རེ་འོ་ལེ་རེད་ཟེར་ནས་རྒྱ་སྐད་ཀྱི་ལམ་ཁ་ནས་དངོས་ཡོད་གནས་ཚུལ་གྱི་བདེན་དྲང་གི་ལམ་ཁ་ནས་སྐད་ཆ་ཅིག་བཤད་ཡོད་ཀྱིན་ན། ང་ཚོ་མཐོ་སྒང་གི་དབྱར་རྩྭ་དགུན་འབུ་ལ་ཕན་ཐོགས་འོ་ས་རེད་མ་གཏོགས་པ་ཁེ། མི་གི་འདེམས་རྒྱུ་བཟོས་ཡོང་ཏོག་དེ་ལ་འགལ་ཅིག་རེད་ཟེར་ནས། ཡང་ན་སུ་ལེའོ་ཅིག་རེད་ཟེར་ནས། ཡང་ན་རྒྱལ་ཅིག་རེད་ཟེར་ནས། ད་དེ་འདྲ་ཅིག་གི་བསམ་ཤེས་ཀྱི་བཟོ་འོང་གི་བརྒྱུད་རིམ་ཁྲོད་ནས། ད་སོ་སོ་ནས་བཙལ་ཏོག་གི་མི་མང་པོ་ཅིག་གི་འོ་ད་འདི་རྒྱལ་རེད་མི་འདུག་ཟེར། རྒྱལ་མ་རེད་ན་ང་ཚོ་གི་ལི་ཐང་ཚུལ་ཁྲིམས་ནང་ནས་བལྟས་དེ་ལ་ཡིན། ད་རྒྱལ་མིན་ན་100%ལས་རེད་གི། འོ་ཀ་དབྱར་རྩྭ་དགུན་འབུ་ཟེར་རྒྱུ་དེ་དངོས་ཡོད་གནས་ཚུལ་གི་སྟོང་ཁྲོམ་ཤ་ཚོགས་ཟེར་རྒྱུ་དེ་ཡིན་ས་རེད་བསམ་ནས་དེ་འདྲ་ཅིག་གི་སྡེ་བ་གི་བསམ་འགྲོ་ས་རེད་ལེ། དེ་བོད་ཀྱི་བརྒྱུད་རིམ་ཁྲོད་ནས་ཁྱོད་དེའི་ཐད་ནས་འབོད་པ་རུ་བཟོ་རོགས་གྱིས་ཟེར་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ། མ་ཚད་པ་གི་ང་ཚོ་བོད་མཐོ་སྒང་གི་ཝང་ཧོང་ང་ཆེ་ཁོ་ཆེ་འོ་ལེ་རེད། དྲ་དཔོན་ང་ཆེ་ཁོ་ཆེ་འོ་ལེ་རེད། འབུམ་རམས་པ་འོ་ལེ་བོ་ཧྲི་བཟོ་ཞིག་ད་ལེ། འོ་ཀ་ལེ་རེད། རིག་གནས་པ་མི་མང་པོ་ཅིག་འོ་ལེ་རེད། དེ་ཚོ་ཁེ་རེ་ཁ་ཡ་རྒྱོ་མ། ང་ཚོ་བོད་རེ་ཧན་ནས་བཟུང་སྟེ། ད་ལོ་16་ཡར་རྒས་ནས་བཟུང་སྟེ་ཕལ་ཆེར་མི་རེ་རེ་ལ་ཁ་པར་རེ་རེ་འོ་ལེ་རེད། རང་རང་སོ་སོ་གི་ཨ་ན་བབས་བསྡད་ཏོག་གི་བཟོ་དགོས་ར་ཅ་ལག་རེད། ཕྲག་ཏུ་བབས་པོ་གི་འོས་འགན་རེད་འདུག་ལེ་རེད། མདོར་ན་བཟོ་དགོས་ར་ན་མི་རེ་རེ་གི་རྒྱ་སྐད་བཤད་ཤེས་མཁན་ཐམས་ཅད་གི་དངོས་ཡོད་གནས་ཚུལ་གི་འོ་ཀ་དུ་རེ་ཅིག་བཤད་ཡོད་རོགས་གྱིས་ཟེར་རྒྱུ་དེ་ནི་ང་རང་ཉིད་ཀྱི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་དེ་ཡིན། མ་གཏོགས་པ་གི་མིང་ཏོག་རེ་རེད་རེ་ཏོག་རེ་མ་ཟེར་ནས་སྐད་ཆ་བཤད་ན། ང་ཚོ་མཐོ་སྒང་གི་དབྱར་རྩྭ་དགུན་འབུ་དེ་ལ་གནོད་སྐྱེལ་རྒྱུ་མ་གཏོགས་གི་ཕན་རྩ་བ་ཉིད་ནས་ཐོགས་ཤི་མི་གདའ་ཟེར་རྒྱུ་དེ་ནི་ང་རང་ཉིད་ཀྱི་དེ་རིང་འདི་ནས་འབོད་སྐུལ་ཅིག་གཏོང་ནས། ལི་ཐང་ཚུལ་ཁྲིམས་ཁྱོད་འདྲ་ཡིན་ན་དངོས་ཡོད་གནས་ཚུལ་གི་དེ་མིན་གི་ཐད་ནས་ཡག་པོ་ཅིག་རེད། ཡིན་ན་ཡང་དེའི་སྟེང་ནས་ཧ་ལམ་བསམ་བློ་གཏོང་མ་ཤེས་ལིང་ས་རེད། མི་གི་འདེམས་རྒྱུར་བཟོས་ཡོང་དུས་དེ་འགལ་རེད་མི་གདའ་ལེ། 不是塑料啊，他们也是种的，是跟我们的差不多不多，就是怎么说呢？你跟他们解释一下，哪方面是不一样的，哪方面是一样的，就那一些。我的话就是普通话好好没有，从长辈里面长大来的，所以就是不好意思啊。我说的是实话。ཁྱོད་ཀྱི་དེ་གི་ཐད་ནས་སྐད་ཆ་བཤད་ཡོང་རྒྱུ་དེ་ནི་ངོ་མ་ཇོ་ཡི་ཡེ་ནང་པ་ཚོ་ནི་རེད་ཀི། ཁྱོད་ལ་ངས་དོད་པའོ། མ་གཏོགས་པ་རེད་ཀི་མི་བཟོས་ཀི་དབྱར་རྩྭ་དགུན་འབུ་དེ་འགའ་རེ་ཡིན་ས་རེད། ཡོང་ནས་དེ་འདྲ་ར་སྐད་ཆ་བཤད་ཡོང་རྒྱུ་དེ་ལ། ང་ཚོ་མཐོ་སྒང་གི་དབྱར་རྩྭ་དགུན་འབུ་དེ་ལ་གནོད་སྐྱེལ་རྒྱུ་མ་གཏོགས་ཀི་ཕན་ཡོང་ས་མ་རེད་ཟེར་རྒྱུ་དེ། བཀྲ་ཤིས་བདེ་ལེགས།